ད་ངས་ཡང་དམག་མི་སྨན་ཁང་ང་ཞུ་ཡ་ཡ་འདི་ལ་ག་ས་ཕེ་སི་ལི་ཊི་དང་ཨ་ནི་མཐུན་རྐྱེན་ག་རེ་ག་རེ་ཡག་པོ་འདུག་སི་ཝིལ་དང་པ་རའི་ཝེཊ་དང་གོར་མེན་གྱི་མ་ག་རེ་ཁྱད་པར་འདུག་འདི་ལ་ར་ང་རང་ཉམས་མྱོང་དང་ as a my experience གཞན་པ་ལ་ག་འདྲས་མེད་ཧམ་སང་ང་ཚོ་ལྡེ་ར་ལྡུན་ལ་MH་ལ་ཞིག་རེད་ཡ། དམག་མི་ཡ་ཞིག་རེད་ཡ། ཁྱོ་ག་དམག་མི་ཡིན་ན་ཨ་འདི་ལ་མཐུན་རྐྱེན་ཚང་མ་ཕི་རི་ལ་རེད། འགྲོ་སོང་གཅིག་པུ་སྤྲད་མ་རེད་ཡ། ཨ་ནི་ཉི་མ་འགྲོ་བཞིན་ན་ད་རིང་ཨེཌ་མིཊ་བྱས་ན་ཨ་ནི་ད་ང་རང་གཤག་བཅོས་ཡིན་དུས་ངས་གཤག་བཅོས་གང་སྐད་ཤོག་ར་ནོར་མལ་གང་ང་སྐད་ཤེས་མེད། ཁ་ཤས་ན་ནོར་མལ་གང་ང་ཉམས་མྱོང་མེད་དུས་ང་ཅུང་ཞིག་ལས་ཡ་བྱུང་མ་ཡ། ད་ངའི་བརྙན་ཐུང་ལྟ་ནས་ཁ་ཤས་ནོར་མལ་རྒྱག་ནས་ཨ་ཚུ་ཕི་ཕེ་མི་ལི་ཨེ་འདི་ལ་སོ་དེ་ནི་མི་འདུག་ལ་ཡི་ར། འོ་དེ་ང་ནོར་མལ་ག་ལ་ང་ལ་ནོ་ཨའི་ཌི་ཡ། ཁག་པོ་ཞིག་ང་ལ་དུང་མེད་ར། ཡིན་ནས་གཤག་བཅོས་ག་ལ་ང་རང་ཨེགས་པི་རི་ཡན་སི་ཡོད་དུས་ང་རང་རྒྱུན་ལས་ད་རྣམ་པ་ཚོ་ལ་ཤེར་བྱེད་གལ་ཆེན་པོ་མཐོང་སོང་ཡ། ཨོ་ཁེ། ཨ་ནི་དང་པོ་དེ་ལ་ད་ང་ཚོ་སྨན་ཁང་ནམ་རྒྱུན་ནང་བཞིན་ཌེ་ལི་རུ་ཊིན་འགྲོ་གི་ཡ། འོ་འདི་འགྲོ་གི་ཟིན་པ་ཡིན་ཏེ། ང་ཧབ་ཏ་གསུམ་སོ་བདུན་ཀམ་པི་ལིཊ་ཆགས་ཤག་ཡ། ཧབ་ཏ་གསུམ་སོ་བདུན་ཀམ་པི་ལིཊ་ཆགས། གསུམ་སོ་བརྒྱད་ལ་ཁ་ཏེ་ཉི་མ་གཅིག་འགྲོ་གི་འདུག་ཡ། འོ་དེ་གཟའ་ཟླ་བ་གཟའ་སྤེན་པ་ཉི་མ་སྟོན་ཉི་མ་དེ་ལ་ང་ཧབ་ཏ་གསུམ་སོ་བརྒྱད་ཇེ་སི་འགོ་བཙུགས་ནས་མི་འདུག་ཉི་མ་ཕར་སི་ཊི་རེད་ཤག་ཡ། འོ་དེ་དེ་ཨ་ནི་ང་ལ་ཨེ་ནི་ཟེར། ཁྱོད་ཧབ་ཏ་གསུམ་སོ་བདུན་ཆགས་ཚར་ཤག་ལ་ཟེར། ཨ་ནི་ཡ་གཤག་བཅོས་རེད་ལ་ཟེར། ནོར་མལ་ཡོང་མ་རེད་ལ་ཟེར། ཨ་ཉན་མ་ང་ལོ་ལྔ་གེབ་ཡོད། ཨ་ནི་སྐུ་མཁྱེན་ནོར་མལ་ཊ་རའི་བྱོས་ཤིག་ད་ནན་པ། ཁ་ཅིག་ནོར་མལ་བྱུང་ན་ད་ཡག་ཤོས་ར་ཡ། སོ་སོ་གཟུགས་པོ་ཡིན་ནས་ཐང་ར་ཡ། བྱུང་མ་སྐྱེས་པ་ནས་ཨ་དེ་འདི་ག་རེ་ནས་ཐང་ཡོད་ར་ཡ། འོ་འདི་ལ་ཡིན་པ། ཨེ་ནས་ནོར་མལ་ག་ད་ཡོད་མ་རེད་ལ་ཟེར། ཡིན་ནའི་མི་འདུག་ང་ཚོ་རི་སི་ལེན་ཐུབ་མ་རེད་ལ་ཟེར། ཁ་ཅིག་མེད་ན། ནོར་མལ་སྐྱེ་དུས་ཙམ་ང་ཚོ་ལེ་བར་པེན་ཅིག་འགོ་བཙུགས་དང་ཟུག་རྒྱག་འགོ་བཙུགས་དང་ཡ། ཟུག་འདི་དང་ང་ཚོ་ཤུགས་ཡོད་རྒྱག་དང་ནོར་མལ་ལ་ཤུགས་ཡོད་རྒྱག་དང་ཤུགས་ཡོད་ཤུགས་རྒྱག་དང་མ་རྒྱག་ནི་མི་འདུག་ང་ཚོ་གཉེན་ནི་ནང་ལོགས་ཚེམ་བུ། ད་གཤག་བཅོས་དང་ཚེམ་བུ་རྒྱག་རྒྱག་ཞུ་ར། འོ་དེ་ནང་ལོགས་ཚེམ་བུ་དེ་ཁ་བཏང་ན་ང་ཚོ་ཧ་གོ་མ་རེད་ལ་ཟེར་ཡ། ཧ་མ་གོ་དུས་ཨ་ནི་ཁྱོད་རང་ལ་དཀའ་ངལ་འཕྲད་ཀྱི་རེད་ལ་ཟེར་ཡ། འོ་དེ་ཡིན་དུས་རི་སི་ཁ་ཅིག་ལེན་གྱི་ཡོད་ལ་ཞུ་དང་འདི་ཌོག་ཊར་ཞིག་འདུག་ཡ། འོ་དེ་ཡིན་ན་ཟེར་རི་སི་ཁ་ཅིག་ལེན་གྱི་ཡོད་ལ་ཟེར་ཡ། འདི་ཁྱོད་རང་གཤག་བཅོས་བཏང་ཚར་སེམས་ཁྲལ་ཡོད་མ་རེད། ང་ཚོས་ཏྲ་ན་ཏྲ་འདི་བྱེད་དགོས་ལ་ཞུ། བཏང་ཡོད་ཞེས་ཟེར། ད་ག་འདི་རེད་ཞུས་ན་བསམ་ཡོད། ང་ཚོའི་སེམས་མ་ལ་ད་བོད་པ་ར་གཅིག་ག་དོགས་པ་མང་པོ་དང་ཡ། ད་གཞུང་མ་གཞུང་སྨན་ཁང་རེད། གཞུང་སྨན་ཁང་དུ་ག་འདི་ཡོད་ན་ག་རེ་བྱེད་ཡོད་ན། ཚེམ་བུ་ག་འདི་སྐྱེ་ཡོད་ན་ག་འདི་རེད་ཡོད་ན། ང་ནི་ཡང་སེམས་ཁྲལ་ཁོ་རང་གི་ཨེ་འདི་ཆགས་ས་ར། བྱས་ནས་འདི་ཨེ་ནས་སེམས་ཁྲལ་ཁྱོན་མ་བྱེད་ཟེར། ཉན་ནས་པ་ང་ཁོ་ཨེ་ནས་གཟའ་ཟླ་བ་ལ་ཨེཌ་མིཊ་བྱེད་ནས་གཟའ་མིག་དམར་ལ་ཁྱོད་རང་གཤག་བཅོས་རེད་ནས། ད་ཐོག་ཁྱོད་ང་ཚོ་ཧ་གོ་མ་ད། ཌེ་ལི་རུ་ཊིན་ཊ੍ರೀ་ཊི་མེན་ཊི་འགྲོ་དུས་ར། ཐོག་ཁྱོད་ཡ་ཁོ་ང་ལ་ཨེ་འདི་ལ་ར། ང་ད་ཚང་མ་ཡ། ཐོག་ཁྱོད་ཡ་འདི་ཆ་ར་ང་དངངས་སྐྲག་སྐྱེ་ར། ཨེ་ནས་སྐུ་ཞབས་ང་གཟའ་པ་སངས་ལ་འདུག་འགྲོ་རོགས་བྱེད་ད་ནས་པ། ང་གཟའ་ཕུར་བུ་ཨེཌ་མིཊ་བྱེད། གཟའ་པ་སངས་གཤག་བཅོས་བཏང་ནས་དྲིས་ས་ནས་ང་ཁྱོ་ག་མ་ང་ཡིན་ལན་པ་ལ་དྭགས་ལ་ཡོད་ནས་གུང་སེང་ལམ་སང་རང་མ་ནས་ག་རེ་ཡོད་ནས་ཁྱོ་ག་ལ་དེ་རང་ཕོན་བཏང་འདི་བྱེད་ལ་ངས་ཤོག་བཟོས་ལ་ཁོས་ཤོག་བཟོས་སུ་ཡ། ཁྱོ་ག་ལ་འདི་པར་རྒྱན་བལྟས་ནས་ཕ་གི་ལ་དམག་མི་ཡིན་དུས་ཙང་ཕ་གི་ཁོ་ཚོ་ཨོ་ཕི་སར་དང་ལྟ་བཞིན་འདི་བྱེད་རེད་ནས་སུ་ཡ། གལ་སྲིད་ཁོ་སླེབས་མ་ཐུབ་ན་ག་ཡིན་མ་ཁྱོད་རང་སེམས་ཁྲལ་མ། ང་ཚོ་དེ་ལ་སི་སི་ཊར་དང་ནར་སི་ཡོད་རེད་ས། ཁོ་ཚོས་ཧེན་ཌལ་བྱེད་ཡིན་ནས་སུ་ཡ་ཚང་མ། ད་ཨེ་འདི་ལ་དེ་ཡང་བྱེད་ད་བྱེད་ད་ཡིན་ནས་སོ་སོ་མི་གཅིག་ཡོད་ན་བློ་བདེ་བོ་འདུག་ཡ། འོ་དེ་ཡིན་མི་འདུག་ད་ཁ་ཤོག་ནས་ས་ལམ་སང་ནུ་བོ་ལ་ཕོན་བཏང་ཡིན་པ། ནུ་བོ་ང་དེ་རང་གཟའ་ཟླ་བ་རང་ཨེཌ་མིཊ་བྱེད་ལ་ཡོད། ཨ་ནི་ཁྱོད་དེ་རང་དགོངས་པ་ཞུས་མར་ཤོག་ནས་ཡིན་པ། ཨེ་འདི་ནི་ཅིག་དགོངས་པ་རང་ཞུ། ཁོ་དགོངས་པ་རང་འདི་ཤི་ས་ང་འདྲིས་ལེན་པ། ང་གཟའ་ཟླ་བ་ལ་དེ་ནས་ར་ང་གྲོགས་མོ་ཡིན་ནས་ཡིན་པ། གཟའ་ཟླ་བ་ལ་ཡིན་ཅེ། གྲོགས་མོ་ཡིན་ནས་དེ་ལ་ཨེཌ་མིཊ་བྱེད་བྱེད་ཡིན་ད་ར། དེ་ལ་ཨེཌ་མིཊ་བྱེད། ཨ་ནི་གཟའ་ཟླ་བ་ཨེཌ་མིཊ་བྱེད་ཡིན་ར། ཨེཌ་མིཊ་བྱེད་བྱེད་དུས། ཁོང་ཚོས་ཤོག་གུ་དང་ཚང་མ་བལྟས་སོང་། དམག་མི་སྨན་ཁང་ལ་མི་འདུག་སོ་སོ་ཞིག་ཕའིལ་པི་རེག་ནེན་སི་ཞིག་ཕའིལ་བྱས་ར། འོ་ད་གལ་ཆེན་པོ་ཞིག་ཨ་དྷར་ཀར་ཡིན་གཅིག་མིན་གཅིག་འཁྱེར་འོ་འདུག་ཨ་དྷར་ཀར་ནས་མི་འདུག་ཕོ་ཊོ་ཀོ་པི་གཉིས་ཡིན་གཅིག་མིན་གཅིག་འཁྱེར་འོ་འདུག་ད་ལོ། སོ་སོ་དང་ཁྱོ་ག་གཉིས་ཀ་ཞིག་ཨ་དྷར་ཀར་འཁྱེར་འོ་འདུག་གཉིས་ཀ་ཞིག་ཕོ་ཊོ་ཀོ་པི་གཉིས་གཉིས་ཡིན་གཅིག་མིན་གཅིག་འཁྱེར་འོ་འདུག་ཨ་ནི་པེན་འཁྱེར་ནས་འོ་འདུག་ད་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འོ་དེ་བྱས་ཨ་ནི་འདི་འཁྱེར་ནས་བཏང་ང་ཚོ་ལེན་ཡིན་ད་ལ་དེ་ལེ། ཨ་ནི་ཕོམ་ཤོག་དང་ཚང་མ་རྒྱང་བྱས་ཚང་མ་ཚར་ཨ་ནི་འདི་ལ་ཨེཌ་མིཊ་བྱས་ཙང་ཨེཌ་མིཊ་བྱས་འདི་ནས་ཨ་ནི་སང་ཉིན་ཁྱོད་རང་གཤག་བཅོས་རེད་ལ་ཞུ་གི་ཆུ་ཚོད་8་པ་ལ། ཡ་ཡ་ནས་མ་ཡ། དགོང་དག་ནས་འདི་སྐྲ་ལྷས་མ་ལྷས་ནས་སྐྲ་ཡིན་འདི་བཞག་ཆོག་མི་འདུག་ད། སྐྲ་ང་ཚོ་རྡོག་རྡོག་ཟེར་ནས་འགྲིག་མི་འདུག་སྐྲ་མི་འདུག་འདི་ཅུ་ཊི་གཉིས་རྒྱག་པ་རེད་ས་ལྷས་མ་ལྷས་ས། ང་ཚོ་བོད་པ་ལ་སྟོད་པ་ལ་ཡ་རེད་ག་རེད། ཁོང་ཚོ་ཨེ་འདི་སྐྲ་ཡིན་གཉིས་ལྷས་མ་ལྷས་ཨེ་འདི་ཡ་ཨེ་འདི་བསྡམ་གི་ཡ་ཡ། འོ་འདི་རུ་བཟོས། འོ་འདི་བཟོས་ར་ཨ་ནི་མགོ་ལ་ནེཊ་དཀྲིས་འདུག་ཧེཌ་ནེཊ། འོ་འདི་དཀྲིས་འདུག་འོ་འདི་གྱོན་ཡ་རེད་ཤག་ཨ་ནི་ཨ་ལོང་དང་ཚང་མ་ཕུད་ཡ་རེད་ཤག་སེན་མོ་དང་ཚང་མ་གཏུབ་དགོས་འདུག་སེན་མོ་ང་ཚོ་ནེལ་པོ་ལིཤ་ཚང་མ་བཙུགས་དགོས་འདུག་ལྕགས་རེད་ཡིན་ནས་ཁ་ཁོ་འདོན་ཆོག་མི་འདུག་ཨ་མོ་ལངས་ས། ལྕགས་རེད་ཡིན་ནས་ཁ་ཁོ་གྱོན་ཆོག་མི་འདུག་ཡ། ཨ་ཡོ་ཇོ། འདི་སྐོར་ད། ཨ་ཡ། ཨོ་ མཁན་ཅ་ལག་ནི་ཁ་འུར་གྱོན་ཆུ་མི་འདུག་ཚང་མ་ཕེ་རེད། རྐང་པ་ལ་ང་ཚོ་ལྟ་ཡ་ནི་ཡ། འོ་དེ་ཚང་མ་དཔེ་འོ་དོ་ཡ། ཚང་མ་དཔེ་ཚང་མ་བྱེད་འོ་དོ། ཨོ་ཁེ། ཨ་ནི་ཡ། ད་གཤག་བཅོས་ཡིན་ན་གཤག་བཅོས་ཡིན་ནའི་རེད། ནོར་མལ་ཡིན་ནའི་ཝེག་སི་ད་བྱེད་འོ་ཡོད་རྣམ་པ་ཚོ་ར། ཧ་གོ་ར། བི་གི་ནི་ཝེག་སི་ནས་ད་ཚང་མ་ཧ་གོ་ར། འོ་དེ་ཕྱིན་ནས་འོ་དོ་ཡིན་གཅིག་མིན་གཅིག་ང་ད་འོ་དེ་ངས་རེ་ཌི་བྱེད་ནས་ཡིན་པ་ཡ། ང་ཚོ་སྐད་ཤོད་བི་གི་ནི་ཝེག་སི་ཨེ་ནི་ཝེག་སི་ཡིན་པས་ལོས་དོ། ང་ཡིན་ལེན་པ། ང་ཚོ་ཅེག་བྱེད་ལ་ལེ་ས་ཨེ་ནི་སྟོན་པ་ནི་མིན་ཅིག་ཤ་ལ། ཨོ་ཁེ། ཨ་ནི་འདི་ཚང་མ་བྱས་ད། འདི་ཆུ་ཚོད་4་པ་ལ། གཟའ་མིག་དམར་ཉིན་མོ་ཆུ་ཚོད་4་པ་ལངས། ཆུ་ཚོད་4་པ་ལངས་འདྲ། ཨ་ཁོ་ཚོ་འདི་ཁྲུས་རྒྱབ་ཚང་མ་བྱས། ཨ་ནི་འདི་ནས་ཨའི་ཝི་བཏང་གི་འདུག་ཨའི་ཝི། ང་དང་པོ་དེ་དེ་བཏང་ས་ཨའི་ཝི་བཏང་ས། ཨ་ནི་ཕོ་ལི་པའིབ་ཡང་ང་ཚོ་ཡུ་རིན་ནར་པའིབ་འོ་དེ་བརྒྱུད། འོ་དེ་བརྒྱུད་ཨ་ནི་ཁ་ཚ་འདི་བྱས་ཨ་རེ། ཡུ་རིན་པའིབ་བརྒྱུད་སོང་། ཨ་ནི་དེ་ཨའི་ཝི་དང་ཡང་ཁབ་དང་ཚོ་རྒྱག་ཚང་མ་བྱས་ཚར། རེ་ཌི་བྱས་ཚང་མ་བྱས་ད། ཞོགས་ཀས་འདི་དེར་ད་ལྟ་ང་ཚོ། དགོང་དག་ཆུ་ཚོད་10་པ་ནས་ཁ་ལག་ཟ་ཡ་མི་འདུག་ཁ་ལག་ཟ་ཡ་མི་འདུག་ཆུ་ཡི་བཏུང་ཡ་མི་འདུག་ཡ། གྲོད་ཁོག་སྟོང་པ་སྟོང་རྐྱང་གོ། ད་འོ་འདི་བྱས་ཡང་ཞོགས་ཀས་ཁྲག་ཊེསི་ཊི་བྱས་འདུག་བླ་ཌི་ཊེསི་ཊི་བྱས་འདུག་བླ་ཌི་སེམ་པལ་འཁྱེར་འགྲོ་འདུག་གང་ཞིག་ག་རེ་ག་རེ་བྱས་མང་ང་བྱས་འདུག་ར། ཨ་ནི་ཨའི་ཝི་བཏང་བྱས་ས་ཨ་ནི་མི་འདུག་ད་ཡུ་རིན་པའིབ་བརྒྱུད་ས་ར་བདེ་བོ་ཅིག་མི་འདུག་ཡ། འདི་བྱས་ད་ཨེ་འདི་བྱས་ཡ་མ་བྱས་ནས་ཆུ་ཚོད་7་པ་ཟེར་མི་འདུག་དེ་ནས་ཡང་ལེ་བར་ཨོ་ཊི་ནང་ཡང་ཤིཕ་བྱས། ཨོ་ཊི་ནང་ཤིཕ་བྱས་ས། ཏེས་ཀོ་ཕོན་ནི་གོ་ཡོད་ནོ། ངས་ད་འགྲིག་གི་ན་ད་ཞུ་ཡ་ཁ་ཤས་ནས་ཏོག་ཏོ་མེད་འགྲོ་བྱུང་བས་ཡ་དཀའ་ལས་དོ། ཨོ་ཁེ། ཨ་ནི་ག་ལེ་ས་ད་ང་དྲན་པ་བྱེད་ཤི། ཕོན་ལས་ར་དྲན་པ་བྱེད་ཤི། ཨ་ནི་ཡ་ཆུ་ཚོད་7་པ་ནས་འདི་གཤག་བཅོས་ཁྲིད་འགྲོ་ཚོ་ཡ། ཨོ་ཊི་ནང་ཁྲིད་འགྲོ་ས། ཨོ་ཊི་ནང་འགྲོ་ད་གཤག་བཅོས་བཏང་ཡ་རེད་ནས་འདི་བྱེད་དེ་ས། ཆུ་ཚོད་8་པ་ལ་བཏང་གི་རེད་ཟེར་ནས་ངས་ངེད་ལ་ཡོད་ཉིན་ཆེ། ལེ་བར་པེན་ཡོད་རྒྱུ་ནོར་མལ་ཌི་ལི་ཝ་རི་ཡོད་རྒྱུ་གཅིག་ཡ་ཨི་མར་ཇེན་སི་ཆ་དང་ཡ། འོ་དེ་ངའི་ཕ་ཆོས་རོགས་པ་དེ་ཞུ་ཡ། མོ་འགྲོ་ཞུ་ཡ། མོ་ནེག་སི་ཨ་ནི་ང་སྐད་བཏང་ས་ཡ། ང་སྐད་བཏང་ཞུ་ཡ་ང་ནང་འགྲོ་ཕྱིན་པ། ནང་འགྲོ་ར་ད་ང་ཡོད་ཞེས་ཡ་ག་ཡིན་ན་ན། ང་གཤག་བཅོས་གཉིས་པ་རེད་དེ་ཡིན་ནའི་མིན་ནའི་གཤག་བཅོས་དང་པོ་དེ་ང་ལེ་བར་པེན་ཞི་ཚ་ཡི་རྗེས་ནས་མིན་ཏེ་ཨ་ནི་ང་ཁོ་ཚང་མགོ་ཡར་བསྒྱུར་དེ་བའི་ཁྲིམས་པོ་ཡོད་དེ་ཨ་ནི་མགོ་ཡར་བསྒྱུར་བྱེད་དེ་ཨ་ནི་གཤག་བཅོས་བཏང་མ་ཞིག་ཡོང་མ་ལ་ཙ་ཡ་རིགས་ལས་ལས་འོ་དེ་བྱས་ཨ་ནི་གཤག་བཅོས་བཏང་ད་ཡོ་གཟུགས་ཉམས་དྲགས་ནས་མིན་ཏེ་ཁབ་ད་ཡོ་ཨ་ཙར་གོ་ལེ་མ་སང་འོ་དེ་དེ་ཡ་དོན་དུ་མིན་ཏེ་ང་ར་ཁུ་དེ་ཡོ་གྲོགས་པོ་མེད་ནས་ཁུ་ཅིག་ཁབ་མགྱོགས་པོ་རྒྱག་ད་ང་ཁ་ས། གཟུགས་རྒྱག་གི་འདུག་ནས་ཨེན་ཆིན་ལ་ཡིན་པ་ཡ། ང་རང་གི་ཕ་ཡ་ལ་ཡིན་ཡོ། ཁབ་རྒྱག་ད་འདི་ཤེས་ད། ཨ་ཡ། ཨོ་ཁེ། ད་ས་དེ་ཡིན་སྐད་ཆ་ཆ་གང་ལྷག་སོང་། ཕོན་བེ་ཊི་རི་ཌའུན་ཆགས་ཤག་ཨ་ནི་དེ་སང་ཅག་ཆེ་ཡིན་པ། ད་ནེག་སི་ལ་འོ་དེ་ལ་འོ་སོང་ཤུ་གུ་དང་གཙང་མ་ཁྱེར་སླེབས་འོ་འདུག་དེ་ལས་ང་ཆུ་ཚོད་7་པ་ལ་སྐད་བཏང་ས། ངས་ངེད་ལ་ཨི་མར་ཇེན་སི་ཞིག་ཁྱེར་ཤག་མོ་གཤག་བཅོས་དང་འདི་བྱས་ང་བཏང་ས། ད་ང་ནང་ལོགས་ཁྲིད་ཟེར་ང་ཡ། འདི་ངེད་ལ་གཤག་བཅོས་རེད་ད་རེད་ད་ཉམས་མྱོང་ད་ཡོད་ད་གཤག་བཅོས་བཏང་ཚད་བྱས་ནས་ག་རེ་ཡོད་བྱས་ཉམས་མྱོང་། གཤག་བཅོས་མ་བཏང་ངེད་ལ་ད་ཨེག་སའིཊ་མེན་ཊི་དང་དངངས་སྐྲག་ད་གཅིག་ཡོད་ར། འོ་དེ་ད་ད་ལོ་ང་ཡ་ཌའི་རེག་གཤག་བཅོས་བཏང་ནས་ར་འོ་དེ་ང་ད་ལྟ་དེ་ང་རང་ག་འདི་ཚོར་བ་ལས་སོ་འོ་དེ་ངེད་ལངས་ར། ད་གཤག་བཅོས་རེད་ནས་གཟའ་སྤེན་པ་ལ་འདུག་ཟེར་ལ་ར། གཟའ་སྤེན་པ་ཉི་མ་གཉིས་ཀ་ང་གཉིད་གྲོངས་སོང་ཡ། བསམ་བློ་གཅིག་ཨ་ཅིག་ད་སྔོན་མ་ང་གཟུགས་དང་ཁབ་པ་ཅིག་ཕིལ་དུ་ཡོད་མ་ར། ད་ད་ལྟ་མི་ག་ལ་དངོས་སུ་འགྲོ་ག་ར་ཡ། ཧོ་ཤི་ད་ཧ་བ་ལ་ཡ་ང་ཚོ་རྒྱ་གར་ཐོན་འོན་ཏེ་ག་འགྲོ་ག་ར། ད་གོང་གི་མེ་ཤོད་ལ་ངས་རྒྱ་གར་སྐད་མ་ལ་རྒྱག་བ་ཐུབ་སོང་། འོན་ཏེ་འགྲོ་ག་ར་ད་ཁབ་དེ་ག་འདི་རྒྱག་ན་ང་ཚོ་ཊི་ཊི་ཁབ་རྒྱག་ན་ཡོད་ན་ཡོད་ད་ཡ། ད་ཁབ་དེ་ད་ང་ཚོ་ཡུ་ཊུབ་ན་ད་ཡོད་སོང་། ཁབ་གོང་བུ་སྤོས་རེད་དེ་རུ་ཀོ་ག་ལ་རྒྱག་གོ་རེད་ཅིག་ཅིག་འོ་ར་ཨ་འདི་ཡ་ཅིག་ག་ལ། ག་ལེ་རེད་བེ་ཧོཤ་ག་ཅིག་ཨ་སར་དེ་མ་བརླག་བར་དུ་གཟུགས་པོ་ལ་ཧ་གོ་མ་རེད། དེ་བརླག་ས་ནས་གཟུགས་པོ་ཚང་མ་གྲང་ཤུར་རྒྱག་ཡ་རེད། ཨ་ནི་ཞེ་དྲག་ཚ་ཏོག་འགྲོ་ནི་ད་ཡ། ད་ང་འོ་དེ་ཚང་མ་ད་ཡུ་ཊུབ་ན་ལྟ་ར། ཨ་མ་དངངས་སྐྲག་ཡོད་སྐད་ཤ་དང་ཁབ་ག་འདི་སྐད་ཡོད་འདྲ་གར་ཆུ་ཡོད་ན་ཨེ་ལེ་ནི་བསམ་ནས་ཡ། སེམས་མ་ད་ཡོད་དངངས་སྐྲག་སྐྱེ་ཟེར་ད་ང་ཕར་འགྲོ་ནང་ལོགས་ཨོ་ཊི་ནང་སླེབས་ཟེར། ཕ་གི་ལ་ཡ་དཔོན་པོ་ཡིན་འདུག་དཔོན་པོ་མཐོ་བོ་ཡིན་འདུག་ཡ། འོ་འདུག་ད་ར། འོ་དེ་ང་ལ་ནི། བུ་མོ་ནི་ཁྱེད་རང་མིང་ག་རེ་ནི། ང་ད་ཕ་ནས་ཨེ་འདི་ཝིལ་ཅེར་ག་ཁྲིད་ནས་ཟེར་ར། ཝིལ་ཅེར་ཁྲིད་ཨ་ཕ་གི་ལ་མ་ཉལ་ནི་ཟེར་ཡ་བེཌ་དེ་ག་ཨིན་ཏན་པ། ད་ཨོ་ཊི་ནང་ནི་ཨོ་པ་རེ་ཤན་ག་ཅི་ཊྲེ་ད་འདི་ཚང་མ་གློག་ད་ཚང་མ་གྲ་སྒྲིག་དང་། སེམས་པ་ཚང་མ་ཚ་བོ་ཆགས་ཟེར་ར། ད་ཡོད་དངངས་སྐྲག་སྐྱེས་ཟེར་ནི་ཨེ་ནི་ཟེར། བུ་མོ་ཁྱེད་རང་མིང་ག་རེ་ནི་སྐད་ཆ་དྲིས་ཤོག་ང་ཚོ་རྣ་བ་ཡང་ཡང་ཆོད་དུ་ཡ་ནི་ཅེ། མིང་ག་རེ་ནི་ཁྱོ་ག་མིང་ག་རེ་འགྲོ་མི་འདི། ཨ་ནི། འདི་ངེད་ལ་སྤུ་གུ་དང་པོ་རེད། ད་སྤུ་གུ་གཉིས་པ་རེད་ག་རེ། སྤུ་གུ་དང་པོ་ག་རེ། ཨ་ནི་སྤུ་གུ་དང་པོ་མིང་ག་རེ་ནི་ད་ཁོང་ཚོས་མགོ་ཡང་ཡང་ཆོད་དུ་ཡ་འོང་འདིར་ལ་ཟེར། ང་ལ་མ་ཉག་མ་ཉག་ཨེ་འདི་ལྟ་ཟེར་ཁོང་ཚོས་འདི་ཚང་མ་ལྟ་ཨ་ནི་ཅི་ནི་ཡ། ཡ་ནང་ལ་ཏིས་ཨེ་ནི་ཟེར་ཏིས་ཙོག་ཙོག་བཞིན་བསྡད་ལ་ཁོང་ཚོ་དགེ་བ་ལ་ཁབ་ཆུང་ཆུང་ཞིག་རྒྱག་ཡ་ནི་ཟེར་ཡ། ཁབ་ཆུང་ཆུང་ཞིག་རྒྱག་ཡ་རེད། ཨ་ནི་ཡ་ལམ་སང་ཚ་གི་རེད་ལ། ཁྱོད་སེམས་ཁྲལ་མ་བྱེད། ཁྱོད་རྒྱལ་བ་ནི་བན་ཕྱིན་བསྡད་ཡ་རེད། ཡ་ཡ་ད་ཁབ་ཆུང་ཆུང་ལག་ཕྱིན་མ་ཤེས། ཁོང་ཚོ་ང་ཚོ་ཧ་གོ་ར། ཡུ་ཊུབ་ནང་ཚང་མ་བལྟས་ཚར་ར་ཡ། ང་ཨེ་འདྲ་ཕྱིན་བསྡད་ལ་ཟེར་ར། ད་ང་ཨེ་ཕྱིན་བསྡད་ཡིན་པ། ཁོ་ཚོས་དྲི་བ་དྲིས་དེ་ཡོད་དུ་ཡ། ད་ང་ཨིན་སྐད་བཤད་ཡ་ཆེད་དུ་མིན་ཏེ། ཞེད་སྣང་མ་ལས་ཤོག་དྲི་བ་དྲིས་དེ་ཡོད་དུ་ང་ལན་རྒྱག་དེ་ཡིན་པ། ད་ཁབ་ཨེ་འདི་རྒྱག་ཟེར་ར། རྒྱལ་བ་ལ་རྒྱལ་བ་ལ་རྒྱག་ཟེར། ཨེ་ནས་མ་སྒུག་སྒུག་བྱེད་ལ་ཟེར། ད་ང་མ་ཨེ་འདི་སྒུག་སྒུག་བྱེད་བསྡད་ཡིན་པ། ཁབ་རྒྱག་ཟེར། ཁབ་ཏིས་ན་ཐིང་འདུག་ཡ། འོད་ཤི་ན་ཡིན་ནམ་གི་ད། ད་རུ་ཀོ་ནས་ཨེ་ནི་ཁྱེད་ས་ན་ཐིང་བྱས་ཤག་འོང་དེ་འདུག་ཡ། ང་ད་ཁབ་སྦོམ་སྦོམ་པོ་ཞིག་ན་གཙོ་བོ་དཔེ་ཨི་མེ་ཇིན་བྱས་ཡིན་མ་ཡ། དཔེ་ཉིན་ཤས་རྒྱབ་ལུས་ཟེར་ཡ། ཁོ་ཚོ་ཨེ་འདི་ད་མ་ཡིན། ये सब आज डिस्चार्ज मतलब गायनी सेट से। ཨོ་ཁེ། འདི་ཁ་ས་དཔོན་པོ་ལས་ས་ཡ། འོ་དེ་ཡིན་དེ། སྤུ་གུ་ལྟ་ས་ཞེས་ཟེར། ཨ་ནི་འདྲི་ཤག་ཞེས་ནས་འདི་ཚང་མ་ལྟ། ཁོ་ཚོ་སྤུ་གུ་འདི་ཚང་མ་ལྟ་ས། འོ་དེ་ནི་ཁ་ས་འོ་འདི་ལ་འོ་སམ་ས་ག་རེ། འོ་དེ་ཨེ་འདི་ཨིན་སྐད་ཟེར་ཟེར་ར། ཨ་ནི་ཁབ་རྒྱག་ས་རྒྱབ་ལོགས་ལ་ཁབ་རྒྱག་ཟེར་ར། ད་ང་ཁབ་རྒྱག་ཧ་གོ་གི་ད། ཨེ་འདི་དེ་ར་ཁབ་ནང་ལོགས་བླུགས་ད། ཨ་ནི་སྨན་རྒྱག་ཡོད་ད། འོ་དེ་སྨན་རྒྱག་དུས་ན་ཐིང་བྱེད་ད། འོ་དེ་བྱེད་ཟེར། ད་ཡིན་བསམ། ད་ང་ཁབ་རྒྱག་ས་ཤོག་ད་ང་དྲི་མ་ཧ་ཏུ་འཐོར་གི་ཡོད་ན་བསམ་སི་ད། འོ་ཅོ། ད་ཨེ་འདྲ་བྱས་ནས་ཡ་ཡ་མ་བྱས་ཨེ་འདྲ་བྱས་ད་མ་ཉལ་ལ། མ་ཉལ་ཡིན་ད་ར། དྲན་པ་འཐོར་མ་སོང་ཡ། དྲན་པ་འཐོར་མ་སོང་། རྗེས་ནས་མི་འདི་སྐར་མ་50་བྱས་ནས་ཡ། རྐང་པ་ཚང་མ་ཡ། ཨེ་ནི་པིན་བཙུགས་ཡོད་རོ་ཡ། ཨེ་ནི་ཚ་བེར་བེར་བྱས་ད། འོ་འདི་བྱས་ད། འོ་དེ་དྲན་པ་འཐོར་ཚར་ཤག་ཡ། ཨེ་ནི་ཧོ་ཤི་ད་ཚང་མ་འདུག་ད། ཧོ་ཤ་བ་ཚང་མ་ན་འདུག་ད་ར། ཁོ་ཚོས་དྲི་བ་དྲིས་ད་ང་ལན་རྒྱག་རྒྱག་བྱས་ཡ། ཨེ་ནི་མི་འདི་སྐྱིད་པོ་མ་གཏོགས་བྱས་ར་སེན་སི་མི་འདུག་ད་མི་འདི་ཨེ་ནི་གྲོད་ཁོག་ཨེ་ནི་འཁྱག་འདུག་ཨེ་ལ། ཨ་ནི་འོ་ང་འཁྱག་འདུག་ལན་པ། ཨ་ནི་ཡོ་ཀམ་པལ་ད་ཚང་མ་གཡོག་སོང་ཉིན་ཆེ། ང་འདི་ངས་པ་རའི་ཝེ་ཊི་སྟོན་དུས་ཙམ་པ་ཡོ་ཨེ་ནི་འཁྱག་འདུག་ཨེ་ནི་སྐད་ཆ་དྲིས་མ་སོང་ཡོ། ཁོང་ཚོ་ཨེ་ནི་ཨོ་པ་རེ་ཤན་ག་ཞིག་དོག་ལོག་ཞིག་ད་འོ་དེ་འདི་བྱས། ཨ་ནི་གྲོད་ཁོག་དེ་ཡ་དེ་དེ་ལ་ནི་ཨེ་ནི་བྱས་ནས་ཨེ་ནི་རེད། ཨེ་ནི་མགོ་སྐོར་རོ་བཟོས་ཨེ་ནི་རེད། ཨེ་ནི་བྱས་ད་འོ་ནི་ད་ལྟ་དེ་འཁྱག་འདུག་ལན་སྐད་ཆ་དྲིས་འདུག་ཉིན་ཆེ། འོ་འཁྱག་འདུག་ལན་པ། ཀམ་པལ་གཡོག་སོང་། ཁོང་ཚོས་ཀམ་པལ་གཉིས་རེ་ཞིག་གཡོག་སོང་། ཀམ་པལ་དམག་མི་ཀམ་པལ་དམར་པོ་མཐུག་པོ་ཞིག་ཡོད་རེད། ཀམ་པལ་གཉིས་རེ་ཞིག་གཡོག་སོང་ཡ། སྒང་ལ་གཡོག་སོང་། ཨ་ནི་བ་ལ་གཡོག་སོང་ཡ། ཨེ་འདི་ཞིག་གཡོག་སོང་། ཨ་ནི་དཀྱིལ་མ་པ་དེ་སྟོང་པ་བཞག་ས་ཡ། ཁོང་ཚོས་ཨེ་འདི་ཞིག་ནས་རྨ་དེ་ཡ། རྨ་དེ་ཨེ་འདི་ཞིག་ནས་ཁོང་ཚོས་བེ་ནེ་ཊིན་བྱུགས། རྨ་དེ་ལ་བེ་ནེ་ཊིན་བྱུགས། ཨེ་འདི་ཞིག་ང་ལ་སྐད་ཤིག་ཤིག་བྱེད་དེ་ས་ཁོང་ཚོས། ག་འདི་འདུག་ཨ་ནི་བདེ་བོ་ཡིན་པས། སེམས་ཁྲལ་མ་བྱེད། ལམ་སང་ཚར་གྱི་རེད། ཨ་ཁྱོད་སྤུ་གུ་དང་པོ་དེ་མིང་ག་རེ། སྤུ་གུ་ལོ་ག་ཚོད་རེད། ཨ་ནི་སྐད་ཆ་དྲིས་དེ་ས་ཡ། སྐད་ཆ་ཙག་ཙིག་ཙག་ཙིག་དྲིས་དེ། འོ་ནི་ཞིག་ད་ང་མི་འདོད་ཚང་མ་ལན་རྒྱབ་བསྡད་ཡོད་ར། བྱས་ནས་ཁོང་ཚོ་ནང་ལོགས་ལ་སྐད་བཤད་དགོས་ཟེར། ཁོང་ཚོ་ནང་ལོགས་ཌིས་ཀ་སི་བྱེད་དེ་ལན་དེ་འགྲོ་ཡ། སྐད་འགྲོ་བཤད་བྱས། ཨ་ནི་བྱས་ནས་ཡ་རྨ་ཡ་རྨ་རེ་ཡིན། རྨ་ཡིན་དེ་རེ་ཡིན་ཟེར་ར། རག་ང་ནི་ཡ་འདི་ནི་ཨ་ནི་སྙེ་མ་ད་རྨ་ཡིན་དེ་རེ་ཚད་བྱས། ད་ང་རང་ཚོར་བ་ད་ཡ་ཧ་གོ་མ་ར། ད་དེ་ནར་སི་ཚོ་ཧ་གོ་ར། ཤ་ཆུ་ལོག་རྨ་དེ་འདི་བི་ལེ་ཌི་གི་རེད། ཨ་ནི་ནང་ལོགས་ཚེམ་བུ་ཡོད་མེད་འོ་དེ་ཁོང་ཚོ་ཧ་གོ་ར། ང་ནི་ཚོར་བ་ག་ལས་ཟེར། ཚེམ་བུ་ཡ་ཨ་ནི་གཏུབ་རྒྱུ་རུང་དེ་ཞེམ་ཚིག་ཀར་ཀར་ཀར་ན་ནི་རག་རག་རག་ན་ནི་ཡ་པིན་ལེན་ཞིག་དང་ང་རང་ལ། सुनो, तुम लोग का पेट साफ हो गया? हाँ जी। अरे यार, मैं मैम को दिखा नहीं ना, मैम चले गए। चलो, कोई नहीं। किसको वाला? कॉल कर लो सर को, बोलो उसको। तुम्हारा पॉटी हुआ? हाँ? Latrine हुआ, सिसरिंग बाद तुम्हारा हुआ? हाँ, हुआ। ठीक है। तुम दोनों को भी ཨ་ནི་ཡ་ཡ་འོ་དེ་ཡ་རག་རག་རག་ན་ནི་ཡ་སྐད་ཡ་འོ་དེ་གོ་ཨ་ཡིན་བསམ། ད་ང་ཡ་སེམས་པོ་དེ་ཁ་བྲིས་འདུག་བསམ་ཟེར། ད་ང་ཡ་ཡ་ཡ་བླ་མ་འོང་ཞིག་སྒོམ་བསྡད་པ། སྒྲོལ་མ་ཆུ་སྐྱོད་སྒྲོལ་མ་ཆུ་སྐྱོད་ཡིན་ར། ཨོཾ་རྗེ་བཙུན་མ་འཕགས་མ་ཕྱག་འཚལ་ཕྱག་རིང་མོ་ཏུ་རུ་པ་མ་ཏུ་ཏ་ར་ཡེ་ཤེས་སེམས་དཔའ་ཏུ་ཏུ་ལྷ་མོ་བརྟན་མ་གསང་བ་ཡེ་ཤེས་རབ་དང་ཚར་གསུམ་སྐྱོད་ཡིན་ར། ཨ་ནི་ཡ་ཞི་བ་དེ་ལ་སྨོན་ལམ་རྒྱག་ཡིན་པ། ཨུ་ཅི་ད་ང་ཤག་ཤོད་ད་ངའི་རྨ་དེ་རེད་འདུག་རྨ་དེ་ཡག་པོ་ཞིག་འདི་ཕྱི་བ་ཤོག་ཟུར་ལ་སྐྱོན་ཡོད་འདི་མ་ཡོང་ཤོག་ན་འདི་ཕྱི་ཡིན་པ་ཡ། ད་རྨ་ཡིན་འདི་ཚང་མ་རེད་ཚར་ར། ང་ཡིན་འདི་གང་ཤོག་ད་འདི་ཨོ་པ་རེ་ཤན་བཏང་དུས་ཚོ་གང་ལ་ཡིན་འདི་གློག་ཞིག་འདུག་ཡ། གློག་ནི་གཉིས་གཅིག་བསྡད་འདུག་གཅིག་བསྡད་འདུག་ར། འདི་ཡ། ང་ཡིན་འདི་ལ་ག་ཞིག་ཡོད་འོ་དེ་ཁབ་ཏུ་མཐོང་འདུག་བ་ལ་ཡོད་སྐད་ཞིག་འདུག་འོ་དེ་ངའི་གྲོད་ཁོག་ལ་ག་རེ་ག་རེ་ཞིག་ཡོད་འོ་ཚང་མ་ཤེལ་སྒོ་དེར་མཐོང་གི་འདུག་ད་ང་ཤེལ་སྒོ་དེ་ལྟ་བ་ཨ་ནི་ལྕགས་ཡིན་འདི་ལག་ན་ད་གྲོད་ཁོག་ཚང་མ་རེད་ཚར་ཡིན། ལྕགས་ཡིན་འདི་མ་འཐེན་གི་འདུག་ང་ཚོ་ཡུ་ཊུབ་ནང་སྟོན་གི་འདུག་ལྕགས་ཡིན་འདི་མ་འཐེན་ཨ་ནི་འདི་གི་མ་སྤུ་གུ་སྟོན་གི་འདུག་ལྕགས་འདི་ཁྱེར་ལས་ཟེར་ཨ་ནི་མ་འཐེན་ཟེར། ད་ང་ཡིན་ཟེར། ད་ང་ཡ་ཚང་མ་རེད་ས་བཞག་བསམ་ཟེར། ལྕགས་དེ་ནི་མ་འཐེན། ད་སྤུ་གུ་དེ་ཡང་ཁ་ཤས་ཡ་འདི་བྱེད་འདུག་བསམ་ཟེར་ར། ལྕགས་དེ་ནི་མ་འཐེན་ཟེར། ད་ཡིན་ཟེར། ད་ང་སྤུ་གུ་ད་སྤུ་གུ་སྟོན་ཤག་ད་སྤུ་གུ་ཡག་པོ་སྐྱེ་བ་ཤག་སྤུ་གུ་བདེ་པོ་དང་པོ་སྐྱེ་བ་ཤོག་ན་ནི་ཡ་ཨ་ནི་སྨོན་ལམ་རྒྱག་ཡིན་ར། འདི་ཚར་ར་ལ་ཨ་ནི་བྱུང་ན་ཁོ་བུ་མོ་ཞིག་གནང་རོགས་བྱེད་ད་ལ་ཡིན་པ་ཡ། ཨེ་ཆོག་ག་ཡིན་ན་ང་དང་པོ་བུ་ར་ཡ། གཉིས་པ་དེ་བུ་མོ་སྐྱེ་ན་བསམ་ས་ཡ། ཨ་ནི་བུ་ཆེ་ད་བུ་མོ་ཞིག་ཧེ་པི་ཕེ་མི་ལི་ཆགས་འགྲོ་ར། འོ་དེ་ཡིན་ཏེ། ད་ཨ་ནི་མ། སྤུ་གུ་དེ་བོ་ཐང་པོ་ཞིག་སྐྱེ་བ་ཤོག་གོང་བུ་ཅིག་ཡིན་པ། ལགས་ད་སྤུ་གུ་ནི་མ་སྟོན་ནི་ཟེར། སྤུ་གུ་མོ་ཡི་བུ་མོ་ཡི་སྐྱེ་བ་ཤོག་ན་ཡི་ཟེར་མི་ལ། འདོད་པ་གང་ཡང་ཅི་ཡང་མི་སྐྱེ་ཤོག་ཨེན་ཅིག་སྐྱེ་ཨེན་ཅིག་མ་སྟོན་ཟེར་ཟེར། གང་ནི་སྤུ་ཞིག་ལ་ཟེར་ཨ་ནི་གང་ལ་ཌོག་ཊར་ ཞིག་आज बेबी का hearing test, baby लोग का हियरिंग टेस्ट करना है कान का, ठीक है? वो पूछ के आएगा। अगर आज हो रहे तो बता दीजिए, तब आज लेके जाना ब्लू बुक के साथ। अगर आज नहीं हो रहे तो तुम लोग 2 दिन के बाद आओगे, तब बेबी को दिखाना है हियरिंग का, ठीक है? Okay, ma'am. समझ गए? वो ब्लू बुक के साथ। ཡག་པོ་འདུག་ཡ། མཐུན་རྐྱེན་ཚང་མ་ཧ་གོ་འདུག་ཨ། དེ་ག་རེ་ག་རེ་བྱེད་ཀྱི་མེད། འོ་དེ་ཡ་ད་ཡ་སྤུ་གུ་ཨེ་འདི་གང་ནས་སྤུ་ཞིག་ལ་ཟེར་ཨ་ནི་ཌོག་ཊར་ཅིག་ཡིན་པ་ངས་དེ་ནི་མ་ཚང་མ་སྤུ་ཞིག་ཟེར་ལ། ཁོ་ཚོ་ཝན་འཐེན་གྱི་དང་དེ་ཨེ་འདི་འཐེན་དེ་གཉིས་ཨེ་འདི་འཐེན་ཨ་ནི་ཡ་སྤུ་གུ་མ་སྟོན་གྱི་འདུག་ཡ། ད་ཨེ་འདི་བྱས་སྤུ་གུ་ཨེ་འདི་མ་སྟོན་ཟེར་སྟོན་ཟེར་ཨ་ནི་ཌོག་ཊར་ཨམ་ཆི་ཆེ་ཞིག་ད་སྤུ་གུ་རེད་ཡ། ཨམ་ཆི་ཆེ་ཞིག་ད་འོ་དེ་ཨེ་ནི་ཟེར་ལར་ཀི་ཨེ་ནི་ཟེར། ཨ་མ་ང་ལ་ལྷོད་ཤི་གེ་ཆ་ཡ་ཞིག་ད། ཐུགས་རྗེ་གནང་ལེན་པ་སྐྱབས་སུ་མཆི། ཐུགས་རྗེ་གནང་ལེན་བཀའ་དྲིན་ཆེ་ལེན་པ་ཡ། ད་མ་གཞི་ད་ཁོང་ཚོས་འདི་བྱས་ནས་ཨ་ནི་ནང་ལོགས་ད་གཙང་མ་བཟོས་དང་ཡ་ང་སྨོན་ལམ་ཡ། གཙང་མ་ཡག་པོ་ཞིག་བཟོས་ཤོག་ནང་ལོགས་ཁྲག་ཚོ་བོ་འདི་ལྷག་མེད་ཤོག་གཙང་མ་ཡག་པོ་ཆགས་ཤོག་ནས་སྨོན་ལམ་རྒྱག་ལེན་པ་ཡ། ད་འོ་གཙང་མ་ཚར་ཟེར་ད་ཁོང་ཚོས་ཡང་ཡང་བཙེམ་གི་དང་བཙེམ་གི་དང་། བཙེམ་གི་འདུག་ད་ར་ཡང་ང་སྨོན་ལམ་ག་གེ་ཧ་བས། ཡག་པོ་ཞིག་བཙེམ་དུས་ཙམ་པ་ཡག་པོ་ཞིག་བཙེམ་མ་ཤོག་ནོར་སྐྱོན་ཡོད་དུས་མ་བཙེམ་མ་ཤོག་ཀེས་མང་པོ་འདུག་ཨེ་འདྲ་ག་ལ་ཁ་སང་ཉིན་ཤས་ལ་ང་ཚོས་རོགས་པ་བྱས་བྱུང་སྟེ་གོལ་བླེ་ཌར་དང་བུ་སྣོད་ཡང་མཉམ་དུ་བཙེམ་ཡོད། འོ་དེ་མི་འདུག་ད་ང་ཨེ་འདྲ་ཀེས་ཨེ་འདྲ་གོ་ར་ཡ་ད་སོ་སོ་ལས་དངངས་སྐྲག་ཡོད་ད་བཙེམ་དུས་ཙམ་ཁོ་ཞིག་ཡག་པོ་བཙེམ་མ་ཤོག་གང་བྱུང་མ་བྱུང་མཉམ་དུ་མ་བཙེམ་མ་ཤོག་ལས་སྨོན་ལམ་རྒྱག་དེ་ཡིན་པ་ཡ། ཕ་ནི་ལ་ཨེ་སུ་ང་བ་ན་སོང་ཁོ་ཞིག་ངས་འདི་བཙེམ་མེད་དོ་ཡག་པོ་ཞིག་བཙེམ་མ་ཤོག་ལ་སྨོན་ལམ་རྒྱག་དེ་ཡིན་ད་ར་ཡ། ད་འོ་དེ་ཁོང་བཙེམ་ཟེར་ཨ་ནི་ཡ་ཌོག་ཊར་ཨེ་ནི་ཟེར། སྤུ་གུ་ཡ་ཨ་མ་ལ་སྟོན་ནས་ཟེར་ཡ་ཡོད་ཅོ། ད་མི་འདུག་ང་ཡ་འདི་བསྡད་འདུག་ར་ཡ་དེ་ལ་ལྕགས་ཡ་ནི་བཀག་འདུག་ཡ་རེད་ཅང་མོ་ཞིག་བཀག་ཨ་སྤུ་གུ་ག་ནས་ཁྱེར་ནས་སླེབས་ཟེར་ཡ། སྤུ་གུ་ག་ནས་ཁྱེར་ནས་སླེབས་ཟེར་ཨ་ནི་ཨེ་ནས་ཟེར། སྤུ་གུ་ད་ད་ལ་བེ་བི་མ་མི་ནས་ཟེར་ཡ་བེ་བི་ལ་ད་ད་བེ་བི་ག་རེ་འདུག་ལ་ཟེར། ཨེ་ཅི་མ་རེད་མ་ཡིན་ཁྱེར་ནས་སླེབས་ཟེར་ཉིན་ཅེ་ང་ཡ་འདི་ལྟ་ཡིན་པ་ཡ་གང་ནས་མ་ཨེ་ནས་ལྟ་ཡིན་འདི་ར་ང་ལྟ་ཡིན་ན་བུ་མོ་རེད་ཤི་ཡ། སྤུ་གུ་ག་རེ་འདུག་ལ་ཟེར་ད་ང་མི་ནས་མོ། བུ་མོ་སྐྱེ་བ་མཐོང་བ་དང་ཡང་ང་བེད་ཨི་མོ་ཤི་ནལ་ཆགས་ར་ངུ་ཤོར་ཞིག་ཡོད་ཅང་། གཅིག་ངུ་ཡིན་ན་གཅིག་ངུ་ཡིན་ན་ར་མིག་ཆུ་བོར་དེ་ནི་སྤུ་གུ་ག་རེ་འདུག་ལ་ཟེར་ཨ་ཉེ་ལན་མ། བུ་མོ་རེད་ཤག་ལས་ལར་ཀི་ཡིན་ན་ལན་ཡིན་ད་ར་ཡ། ཨ་ནི་ཡ་ཁོ་ཚོའི་ཕ་ཁྱི་ར་བུ་མོ་རེད་ཤག་དེའུ་ཐང་པོ་འདུག་ཡ་སེམས་ཁྲལ་མ་བྱེད་ཨ་ཁོ་ཚོ་ཕ་ཁྱི་ར་ཕ་གི་ལ་ནི་གཙང་མ་བཟོས་ཨ་ནི་ཤི་ས་ཡ། ཡོད་རེད་ད་ནི་ཚར་ར་ཨ་ནི་ང་ཡ། མོ་ད་ཡང་གྲོགས་པོ་ནི་དོན་ཨ་ནི་གཅིག་སྐད་རྒྱག་གཅིག་སྐད་རྒྱག་ས། ཁོ་ཚོས་ཕ་གི་གཙང་མ་བཟོས་ཝེཊ་བཀྱག་ཚང་མ་བྱས་ད་འོ་དེ་ཕ་ཁྱེར་འགྲོ་ས་ཕ་འདི་བྱས་ས་ཨ་ནི་ཡ། མོ་འགྲོ་ར་ཨ་ནི་ང་སི་ཙང་བྱས་ས་ཨ་འདི་ནི་མ་ཁོ་ཚོས་བཙེམ་གི་འདུག་ཡ་བཙེམ་ཨ་ནི་ཤི་ས་ཉིན་བྱས། ཨ་འདི་བྱས་ནི་མི་འདུག་ད་ཚང་མ་ཚར་ར་ཨ་ནི་དཔེ་ཡག་པོ་བྱས་སོ་ཨ་ནི་འདི་ལ་ཟེར་ཨ་ནི། མོ་ད་གཤག་བཅོས་དཔེ་ཡག་པོ་ཆགས་སོ་ཁ་ཤས་གཤག་བཅོས་བཏང་ཡིན་དེ་གཞན་པའི་གི་ཡོད་ཚོ་ཨོལ་རེ་ཌི་རེད་འགྲོ་ཡ་ཨེ་འགྲོ། མོ་ད་དཔེ་ཡག་པོ་ཆགས་སོ་ཨེ་འགྲོ་ལ་ས་ཡ། མགོ་ན་གི་མི་འདུག་ཨ་གོ་ཡི་ཁེ་མི་འདུག་ལ་སྐད་ཞིག་ནོ་ཁ་ངོ་བྱེད་ཀྱི་མི་འདུག་ལན་པ། འོ་འདི་ཚང་མ་ཚར་ར་ཨ་ནི་ཁོང་ཚོ་ཡིན་དེ་པ་ལང་ཡ་ཤིབ་བྱས། དེ་ནས་ཕར་ལ་ཤིབ་བྱས་ཨ་ནི་ཕ་ནི་ཡ་ད་མ་སྟོན་ཁྲི་རེད་ཨ་ནེག་སི་སྐད་བཏང་ལ་ཟེར་ནེག་སི་འདི་བྱས་གྲ་སྒྲིག་བྱེད་དགོས་ནེག་སི་ཨ་ནི་ལས་ཤི་དང་འོ་འདི་འདི་བྱས་ཨ་ནི་ཁོང་ཚོ་འོ་ཞེ་ང་མ་ཁྲིད་རུ་མ་ཁྲིད་རུ་ཟེར་མ་ཁྲིད་ལས་ཨ་འདི་བྱས་ཕ་ནི་ཁྲིད་ནས་ཝིལ་ཅེར་ཨ་འདི་ཡ་བེད་པ་ལང་ག་ཅི་ཡ་འོ་འདི་ཡ་ཁྲིད་ནས་ཟེར་དེ་ནས་ཨ་ནི་འདི་ལ་ང་ཚོ་ཨོ་ཊི་ག་ཅི་མི་འདི་ཁ་ལོ་ཨོ་ཊི་པེ་ཤན་ལ་ཡ་རུམ་ལོགས་ཀ་འདུག་ཡ། པ་ལང་ཤེས་འདུག་འོ་དེ་ཨོ་ཊི་ཡ་ཞིག་རེད། འོ་དེ་ལ་བཞག་ཙ་ཡ་འོ་དེ་བཞག་ཡིན་ནི། ནུ་བོ་དང་ལྷ་མོ་གཉིས་ཀ་གནས། ལྷ་མོ་དང་ནུ་བོ་གཉིས་ཀ་གནས། ང་སྙེ་མ་དེ་ལ་ཡིན་ན་གཤག་བཅོས་དང་ཚུར་སླེབས་ར་པ་ལང་ང་ཉལ་སོང་ཨེ་འདི་ཤི་ནོ་དར་སི་ཡ་ཟེར། ད་ལྟ་འདི་ད་དར་སི་འོ་རྒྱ་མ་སོས་ཡོད་བྱུང་། ང་སེམས་མ་ལ་ཡིན་སེམས་མི་འདུག་ཁ་ཤས་ཡིན་ན་གཤག་བཅོས་དང་པོ་དང་གཤག་བཅོས་གཉིས་པ་དེ་ཏེ་ལས་སླ་ཡོད་ལོས་དང་འོ་ནི་ལས་སླ་བོ་འདུག་ཡ། ང་གཤག་བཅོས་དང་པོ་དེ་དང་གཉིས་པ་དེ་དང་པོ་དེ་ད་ཡ་གཤག་བཅོས་དང་ཚུར་པ་ལང་ང་ཉལ་ར། དར་སི་ཨེ་འདི་ཤི་ན་རྒྱ་ཡོད་དོ་ཀམ་པལ་ཐུ་ཨེ་ཐུ་འོ་ཞེ་ང་ད་ལྟ་དེ་ཀམ་པལ་ཐུ་པོ་ཞིག་ཁྱེར་དོ་དེ། དེ་ད་ང་བེད་སྤྱོད་བྱུང་མ་སོང་ཡ། དེ་རེད་ན་ཀམ་པལ་དམར་པོ་ཀྲབ་ཀྲབ་ཞེ་ཡ་དམག་མི་དམག་མི་ཏིས་ཀམ་པལ་ཏིས་མཐུག་པོ་ཞིག་འོ་དེ་ཡོད་ས་ཡ། འོ་དེ་ཨ་ནི་འོ་དེ་ཡ་པད་ཉ་དེ་འབའ་ཉ་དེ་ཨ་ནི་ཁོང་ཚོ་ང་ཚོ་འདི་བྱེད་ནས་ཨ་ནི་ཌའི་པར་གཡོ་ཡ་ད་དེ་ཚང་མ་འདི་བྱེད་ས་ཡ། ཁོང་ཚོ་ལས་བྱེད་ད་གྱོན་ཆས་གཙང་མ་བཟོས་གཙང་མ་བྱེད་ང་ཚོ་གཟུགས་པོ་ཚང་མ་ཁྲག་ར། འོ་དེ་ངའི་གྲོགས་མོ་ཡང་ནར་སི་ར་ཡ་མོ་ཡང་དེ་ཡང་ཉམས་མྱོང་དང་མོ་ཡང་ངའི་ཆེ་བོ་ལ་ཁོང་ཚོས་གཙང་མ་ཡག་པོ་བཟོས་མ་ལ་ཟེར་དོ་སྣང་བྱེད་དེ་མོ་ཉིན་ཆེན་ཝེཊ་ཊི་ཤུ་ཡ་ང་དེ་བ་ཚང་མ་གཙང་མ་བཟོས་ར་ཁྲག་ད་ཚང་མ་གཙང་མ་བཟོས་ཤིང་ང་ད་སྙིང་རེ་རྗེ་ཟེར་ཡ་མོ་ལ་ཉིན་ཆེན་གྲོགས་མོ་ལ་དངོས་གནས་ན་ན་དཔེ་འདི་དང་ཉིན་ཆེན་བསམ་བཏང་ད་ད་ཨན་ཌར་སི་ཊེན་ཌིང་དཔེ་ཡག་པོ་ར་དངོས་གནས་ར་ནི་གཞན་པ་ང་ཚོ་དོ་སྣང་བྱེད་ར་ཡ། དངོས་གནས་མོ་ད་དཔེ་ཡག་པོ་འདི་བྱེད་ཟེར་དངོས་གནས་ར་ཡོད་བཀའ་དྲིན་ཆེན་པོ་ཡོད། མོ་རང་རང་གིས་གཙང་མ་བཟོས་ཟེར་རྒྱ་གར་ཤེས་བྱུང་། མོ་རང་གིས་གཙང་མ་བཟོས་ཨ་ང་ལ་ཌའི་པར་གཡོ། ཨ་ནི་ག་རེ། ག་རེ། དུག་ལོག་དེ་བྱུག་རྒྱབ་འདི་ཚང་མ་བྱེད་ཟེར་ཡ། སྡེ་བ་ལ་ང་ཚོ་བེ་ནེ་ཊིན་བྱུག་གི་འདུག་འདི་ཚང་མ་ཕྱི་ཐག་རྒྱ་ཆེ་ས་སྡེ་བ་དེ་ཚང་མ་ཕྱི་ཐག་རྒྱ་ཟེར་ཡ་ཉིན་ཆེ། མོ་ཚང་མ་བྱེད་ཨ་ནི་མགོ་ལ་འདི་གྱོན་ཟེར་ང་ལ་ཡིན་ཏེ། མོ་ཡི་ཞྭ་མོ་གྱོན་ནས་ཞྭ་མོ་གྱོན་ནས་ཞྭ་མོ་མེད་ལེན་པ་ཡ་ཀན་པ་ཏི་ཞིག་འདུག་འོ་དེ་མགོ་དང་ཨམ་ཅོག་དེ་ཡིན་ཏེ་བཀག་ལ་ཟེར། འོ་དེ་ཡིན་ཏེ་བཀག་ཡིན་པ་འོ་དེ་བཀག་ཡིན་ཞིག་མེད་ཡིན་ཏེ་ལ། མོ་ཉིན་ཅིག་ཧི་ནི་ཤི་ད་ག་ཡིན་པ་དྲག་འགྲོ་ལམ་སང་ཚར་འགྲོ་ལམ་སང་རེད། མོ་སེམས་ཤུགས་སྤར་བསྡད་ཤག་གཤག་བཅོས་གཉིས་པ་དེ་ལམ་སང་རེད། དཀའ་བོ་ལམ་སང་ཤ་ཨེ་མི་ཟེར། ཨུ་ནི་གཤག་བཅོས་གཉིས་པ་བཏང་དུས་ཡང་གཟུགས་པོ་དེ་ཡང་ཚིག་འདུག་ད་དང་པོ་དེ་ད་ང་ཚོ་ད་ཉི་མ་དང་པོ་དེ་བེད་ཁོ་ར་བེད་ག་ལ་ཡོད་ར། ཉི་མ་གཉིས་པ་དེ་ཡར་ལངས། གོམ་པ་རྒྱག་སོང་ང་ཚོ་ཡར་ལངས་པ་དང་གོ་ཡི་ཁྱི་ང་དང་ཉི་མ་ཡིན་ཅིག་ཡར་ལངས་པ་དང་གོ་ཡི་ཁྱི་ལངས་མ་ཐུབ་ཨེ་འདི་བྱས་ཤག་ད་ལྟ་དེ་ད་ཡང་ང་ཁ་ཤས་ནས་གཤག་བཅོས་དང་ཉི་མ་དང་པོ་ཞོགས་ར་ཞོགས་ཀས་ཚོུད་10་དང་སྐར་མ་4་ལ་ཁོ་སྐྱེས་རེད་ཡ། ཕལ་ཆེར་ད་ཚོུད་11་བར་དུ་ཚང་མ་ཚར་ཚར་ཡིན་ཟེར། ད་ང་པཱ་ལགས་ང་སླེབས་ཚར་ཡིན་ཟེར། ཚོུད་11་ནས་དགོང་དག་ཆུ་ཚོད་5་བར་དུ་ཡང་ང་ཡང་ད་བེད་ཁོ་ར་ཨེ་འདི་བསྡད་དེ་ཡོད། ཚོུད་5་བྱས་ནས་ཨ་ནི་ཡང་ད་སོ་སོ་པོ་མུ་མེན་ག་གམ་མང་བ་བྱས་ནས་དེ་གམ་གྱི་ཡང་ད་ཧ་གོ་ར་རྙིང་བ་རེད། ང་རང་ཡིན་ནས་རྐང་པ་དེ་ཏིས་དང་པོ་ཡིན་ན་ཨེ་འདི་ཨེ་འདི་བྱས་ཡིན་པ། རྐང་པ་ཨེ་འདི་ཨེ་འདི་བྱས་དེ་བྱས་ནས་རྐང་པ་ཏིས་ཕར་ཚུར་ཨེ་འདི་བྱས་ཡིན་པ། ཨ་ནི་བྱས་རྐང་པ་ཏིས་ཡ་ཨེ་འདི་བྱས་ཡང་ང་ཚོ་ཨེ་འདི་མར་འཐེན་ཡང་ཡར་འཐེན་ཨེ་འདི་བྱས་ཡང་འོ་འདི་བྱས་ཡིན་ད་ར། འདི་བཞིན་རྐང་པ་ཏིས་ཡར་བསྐུམ་ཡ་ཊའི་བྱེད་པ། ཡར་བསྐུམ་ཡང་མར་བཞག་ཡང་ཡར་བསྐུམ་ཨེ་འདི་བྱེད་ཡིན་ད་ར་ཚར་གཉིས་སོང་། འདི་བཞིན་རྐང་པ་ཡར་བསྐུམ་ར། ང་ཚོ་སྔོན་མ་ཡ་ཨེག་སར་སའིཛ་ལབ་ཀྱི་རེད་ཡ། རྐང་པ་པུས་མོ་མི་འདི་ཨེ་འདི་བྱེད་ལ་ནི་ཡ། ཨེ་འདི་བྱེད་ཨེ་འདི་བྱེད་ལ་ནི་ཡ། ག་བྱེད་ན་འདི་ཟུར་ག་བཙེམ་རྒྱུ་དང་སི་ཊ੍་རེཆ་ཆགས་འོ་ལེ་ད་ཡ། འོ་དེ་ང་ཨེ་འདི་བྱེད་བྱེད་ཡིན་པ། ཨེ་འདི་བྱེད་བྱེད། ང་མི་འདོད་ང་ལ་གཅིག་ཡ་ད་འདི་པུས་ཚུགས། ང་ཚོ་ཨེ་འདི་ཁ་ཐུག་ཉལ་ཡ། ཁ་ཤས་ཁ་ཐུག་ཡག་པོ་ཉལ་དང་ང་ཨེ་འདི་ཁ་ཐུག་ཡག་པོ་ཅིག་ཉལ་དུ། ཁ་ཐུག་ཉལ་ར་འདི་སྐེད་པ་གང་ས་ནོས་ཐུབ་ཁ་ནས་ཨེ་འདི་ཁ་ཐུག་ཉལ་ར། ཁ་ཤས་ཨེ་འདི་པཱ་ལགས་ང་ལ་ཨེ་འདི་བེད་བྱ་རུ་དང་ཉལ་རེ་སྐེད་པ་དེ་ཨེ་འདི་གུ་དེ་རེད་ཡ། འདི་པར་ཅིག་ཡོད་མ་རེད། རྒྱབ་ལོགས་འདི་འདི་པར་ཅིག་ཡ། ཨེ་འདི་བེད་ཨེ་འདི་ཏིས་ཨེ་འདི་དེ་ཡོད་དོ་ཡ། སྟོང་པ་ལ་འོ་དེ་སྟོང་པ་ལ་དེ་ང་འདི་སེབ་ཡོད་ནོས་ད་ཡ། ད་ང་ཨེ་འདི་སྐྱུར་མོ་དེ་ར་འདི་སེབ་ཡོད་སུ་རྒྱ་སེ་ར་ཡ། ང་ཏིས་ཡ་ཨེ་འདི་ཕར་འདི་བྱེད་ཚུར་འདི་བྱེད་ཕྱིན་པ། འདི་ལ་ཁ་ས་སྤུ་གུ་ལིས་ནིང་ག་ཅིག་འདི་བྱས་རེད་ཟེར་ད། སྤུ་གུ་ལིས་ནིང་བྱེད་རེད་ལ་ཟེར་ཡ། ཨ་ནི་ད་རིང་མ་བྱུང་ན་ཉི་མ་གཉིས་བྱེད་ནི་ར་འོ་དེ་དེ་བྱེད་འོ་ཟེར་ད་བ། ད་ད་བ་ཚང་མ་ཞིག་སླེབས་འོ། འོ་དེ་ཨ་ནི་པཱ་ལགས་མི་འདི་སྐེད་པ་དེ་ཡ་ཏིས་ནི་ཡ་ཀྱ་ར་ཨ་ནི་འདི་བྱེད་ཕར་ཚུར་ཊརན་བྱེད་ཊའི་བྱེད་པ་འདི་བྱེད་གོ་ན་པ་ན་ང་ཡ་ཕར་ལས་ཤིབ་བྱེད་དུ་སོ་ཚུར་ལས་ཤིབ་བྱེད་དུ། སང་ཉིན་དེ་ལ་ང་ཚོ་ཞིག་ཡུ་རིན་པའིབ་དེ་མར་ཕུད་ཟེར་ཨ་ནི་ཡར་ལངས་འགྲོ་ཡ་ཐབས་ཤེས་བྱེད་ལ་ཟེར། སང་ཉིན་ཉི་མ་སང་ཉིན་དེ་ལ་ཨ་ནི་ཡར་ལངས་ཕར་ཚུར་འགྲོ་ཡ་ཐབས་ཤེས་ལུགས་བྱེད་བྱེད་ཡིན་པ། བྱེད་ཨ་ནི་ཕ་ནི་ཡ་ཁ་སང་ང་ཚོ་གི་སྨན་ཁང་ལ་མི་འདུག་ཨོ། བུ་ཉར་ཤོག་མི་འདུག་ཟེར་ར་བུ་མོ་མ་ཤི་བུ་ཨེ་ལའུ་མི་འདུག་བུ་ཐུག་ག་གནས་ཆོག་ཐུག་ག་གནས་ཆོག་དེ་ར་ཉི་མ་གོ་ལ་བསྡད་ཆོག་འདུག་ཡང་ཌོག་ཊར་རའུན་དང་ཨ་ནི་སྨན་ཁང་ལ་རའུན་མང་པོ་ཡང་ཧ་གོ་ཡ་ཡིན་རྣམ་པ་ཚོ་ཡང་། འོ་དེ་རང་གནས་དུས་ཙམ་པ། བུ་ཡིན་ན་ཚང་མ་ཕྱི་ལོགས་ཐོན་དགོས་འདུག་ཡ། ཨེ་ནི་བུ་མོ་ཡིན་ན་ཚང་མ་ཕྱི་ལོགས་ཐོན་དགོས་འདུག་ཡ། འོ་འདི་འགྲོ་བྱས། འདི་བྱས་དེ་ལས་ཉི་མ་གཤག་བཅོས་དང་ཉི་མ་གཉིས་པ་དེ་ཡར་ལངས་ཏེ། དེས་མུ་མེན་བྱེད་བཅུག་འདུག་འགྲོ་བྱས། ཨ་ནི་ཉི་མ་གསུམ་པ་དེ་ལ་ང་ཚོ་ཌེ་ཤིཕ་བྱས་ཟེར་ཡ། ཕར་ཕྱོགས་ན་ཡང་སི་ཟི་རིན་བཏང་ཚར་སོང་ཚོ་ལས་དོ་ཡ། ང་ཚོ་རྙིང་པ་ཆ་ཡིན་སྐད་ཆ་ཡིན་ཟེར་དེ་ལ་ཤིཕ་བྱས་ཟེར་ཡ། དེ་ལ་མི་གཉིས་གཉིས། རུམ་གཅིག་ན་མི་གཉིས་གཉིས་འདུག་གསང་སྤྱོད་འཁྲུ་ཁང་འདུག་ཨ་ནི་སོ་སོ་སོ་ལ་སྤུ་གུ་ཉར་ས་དང་ཚང་མ་འདུག་ཡ། ག་པ་དང་ཚང་མ་འདུག་འོ་དེ་གི་ཨ་ནི་དེ་ལ་ཤིཕ་བྱས་ཟེར་དེ་ལ་དེ་བྱས་ཟིན་པ། ང་དེ་ལ་ཤིཕ་བྱས། ཉི་མ་གཉིས་པ་ཉི་མ་གསུམ་པ་དེ་དེ་ཤིཕ་བྱས་དེ་ལ་ཨ་ནི་ཁོང་ཚོ་ཡིན་པ་དེ་འདི་ལྟ་ཡོད་དོ། ག་རེ། གསང་སྤྱོད་བྲོ་ཟེར། གཅིན་པ་བྲོ་ཟེར་ནས་འདི་ཡང་སེ་ཡང་སྐད་ཞིག་གཤག་བཅོས་བཏང་ཚར་རྗེས་གཅིན་པ་དང་གསང་སྤྱོད་ཡིན་གཅིག་མིན་བྲོ་དགོས་ཡོད་ཟེར་ར། ཨེ་མ་ང་ཚོ་ད་ཨེ་འདི་སྐད་ཆ་འོང་ཁྲིད་མ་སོང་ར་བས། དེ་ལ་ཡིན་གཅིག་མིན་སྐད་ཞིག་བྲོ་མེད་ན་སྨན་སྤྲད་དུ་སྨན། སྨན་སྤྲད་ཟེར་ཡ། གསང་སྤྱོད་བ་ཞིག་སྨན་ཨེ་འདི་སྤྲད་ཟེར། སྨན་ཨེ་འདྲ་སྤྲད་ཟེར་ར། སྨན་དེ་ཡ། ML་200། ཆུ་གཙང་པོ་ནང་ལ་བླུགས་དཀྲུག་དཀྲུག་བཏང་བཏུང་ཡ་རེད། གྲོད་ཁོག་ཤེས་རེད་ཟེར། གྲོད་ཁོག་ཤེས་མེད་གསང་སྤྱོད་བབས་ཀྱི་རེད་ལ་ཟེར། འོ་འདི་འདི་བྱས་འདི་བྱས་ཡིན་པ། ཏག་ཏག་གསང་སྤྱོད་བབས་གསང་སྤྱོད་བབས་ཟེར། གཅིན་པ་ད་འགྲོ་ཡ་ཡིན་ར་ཡ། མཉམ་དུ་ང་ཚོ་རེད་ད། ཁྲག་རྫོགས་ནས་ཚང་མ་མཉམ་དོན་འགྲོ་ད་ཡ། འོ་འདི་ཚ་བྱས་སོ། ཨ་ནི་འདི་བྱས་ནས་ཨ་ནི་ཁོང་ཚོ་ཡ་སྨན་སྤྲད། གྲོད་ཁོག་ཚང་མ་གེས་ཁེངས་འདུག་ར། གེས་ཆགས་དུས་ཙང་འདི་གང་ཚ་ན་ཡོད་དོ་སྐྲངས་པོ་འདུག་ཡ། ང་ད་ཡ་ད་སྤུ་གུ་སྐྱེས་ཚར་ནས་མི་འདུག་ཟླ་བ་དྲུག་པ་འགྲོ་ཡ་སྤུ་གུ་གེས་གྲོད་ཁོག་ཨང་ཚ་གང་ཞུ་ཡ། ད་འོ་འདི་ཚང་མ་ཡ་ཏྲའི་ཏྲའི་ཆ་དང་ཏང་ད་དེ་ལུས་ཀ། ཁ་སང་ངས་ད་ཨེ་འདི་བྱེད་ཐུབ་མི་འདུག་ཟུག་རྒྱག་ནས། འོ་དེ་སྨན་སྤྲད་དོ་སྨན་དེ་ཟ་ཨེ་འདི་ཤི་ར་ཨ་ནི་མ་གེས་བི་པཱས་ཆགས་སོ་ཡུ་རིན་དང་ལེ་ཊྲིན་དང་ཚང་མ་པཱས་ཆགས་ད། དེ་ཀུ་ལུ་དང་ཚང་མ་པཱས་ཆགས། གྲོད་ཁོག་དེ་ཡག་པོ་འདུག་ཡ། འདི་སང་ཉིན་དེ་ཆུ་དེ་བཏུང་ཆུ་བཏུང་། ཨ་ནི་ཁ་ལག་དང་ག་ལེ་ག་ལེ་ཟ་ལེ་འདུག་ར། ཉི་མ་གསུམ་པ་བཞི་པ་དེ་ད། ག་རེ་ཟ་ན་ཡང་འགྲོ་གི་ར་གཞི་ནས་ཆུ་མང་དུ་བཏུང་ལ་ཟ་ཡ། ང་ད་ཆུ་ཉི་མ་རེ་རེ་ཆུ་ལི་ཊར་རེ་རེ་ད་བཏུང་གི་ཡོད་ད་དེ་ག་ལ་པ་ལས་ན་རོ་ཧ་ཅེ་རྡོག་རྡོག་ཞུ་ཡ་ཆུ་དེ། འོ་དེ་གཅིག་ཨ་ནི་ཡང་ཤིང་ཏོག་ཇུས་དང་ཨེ་འདི་ཡ། ཨ་ནི་དཱ་ལི་ཡ་དང་ཨེ་འདི་བྲིས་འདུག་ཁ་ལག་ཡ་ཞོགས་ཀས་དཱ་ལི་ཡ་བྲིས་འདུག་ཉིན་མོ་ཁི་ཅི་རི་བྲིས་འདུག་སླ་བོ་སླ་བོ་ཡ་ག་ཚད་དེ་མང་སོང་ཡ་ཁ་ཡོད་མ་སོས་རེད་ནས་ཡག་པོ་འདུག་ལ་ནི་ཡ། ཞོགས་སྒོ་ང་བྲིས་འདུག་འོ་མ་བྲིས་འདུག་ཨ་ནི་དཀྱིལ་མ་ལ་ཆ་རྐྱེན་ནས་ཚོས་ཞི་བ་ཟེར་བ་ལ་འོ་མ་རྒྱག་བསྡད་འདུག་དཔེ་ཡག་པོ་འདུག་ཡ། ད་མ་མྱང་ལ་ག་འདུག་ལ་བ། སྨན་བཅོས་ག་ལ་ཡ། ཕེ་སི་ལི་ཊི་དཔེ་ཡག་པོ་འདུག་ཡ། ཁ་ལག་ད་ཞེ་དྲག་མི་འདུག་ཡིན་ནའི་ཁ་ལག་ཡང་ཧེལ་ཐི་རེད་འདུག་ད། འདི་སི་པན་མེད་རྒྱུ་ཨ་ནི་མ་ས་ལ་ཞེ་དྲག་མེད་རྒྱུ་བྱས་ཙང་ཁ་ལག་དེ་ལའིཊ་འགྲོ་ཡ། ཡིན་ནའི་ཉིན་རྗེས་ཁོང་ཚོ་ཡ་འབྲས་དང་ཅི་ཀེན་འགྲོ་སྤྲད་ཞིག་འདུག་ཡ། བག་ལེབ་སྤྲད་འདུག་བྷི་རེཌ་སྤྲད་འདུག་ཨ་ནི་འོ་མ་སྤྲད་འདུག་ཇ་སྤྲད་འདུག་ཨ་ནི་ང་ཚོ་གཤག་བཅོས་བཏང་རྒྱུ་དེ་ཚོ་ལ་ད་ལི་ཡ་དང་ཁི་ཅི་རི་དང་ཨེ་འདི་སྤྲད་འདུག་ཡ། ཉིན་རྗེས་པུ་རི་དང་སྒོ་ང་ཨེ་འདི་སྤྲད་འདུག་ཡ། ཁ་ལག་ད་འགྲིག་འདུག་ཉིན་རྗེས་ད། ང་ཚོ་བོད་པ་ལ་ཁ་ལག་གྲ་རྒྱས་པོ་འདི་བྱས་མ་ཤེས། ཡིན་ནའི་པེ་ཤེན་པ་ཡི་ཁ་ལག་བྱོས་ར་འོ་དེ་ཏག་ཏག་ཏུ་འགྲིག་འདུག་ར། གཙང་མ་ནི་འདུག་ར། ང་ཚོ་ཉི་མ་རྟག་པར་ཆ་མ་ཤ་ཡིན་ཆ་མ་ཤ་ཡིན་ལེ་འདུག་ཆ་མ་ཤ་ཡིན་ལོ་ཨ་ཤ་པོན་ཆ་ཡིན་ལོ་ཨ་ཤ་གསང་སྤྱོད་འཁྲུ་བ་འཁྲུ་མཁན་ལེ་འདུག་དཔེ་ཡག་པོ་འདུག་ཡ། ཨ་ནི་སྡེ་བ་སི་སི་ཊར་དང་ནར་སི་ཚོས་དཔེ་ཡག་པོ་འདུག་རོགས་པ་དཔེ་ཡག་པོ་བྱས་འདུག་ཡ། ཨ་ནི་ཅིག་དཀའ་ངལ་རོགས་ཁྲིད་ལམ་སང་སྨན་བཅོས་བྱས་རོགས་ཡ། དཔེ་ཡག་པོ་འདུག་ལན་བྱས། རྣམ་པ་ཚོ་ལ་ངས་མཐའ་མ་འདི་ལ་ག་ལབ་ཡ་ན་ན་ཡ་ད་དེ་འགྲེལ་བཤད་ཚང་མ་ག་ཞིག་འགལ་ཡིན་ན་ན། ཁ་ཤས་དང་དམག་མི་སྨན་ཁང་ད་ག་འདྲ་ཡོད་ན་ཡིད་ཆེས་མ་ལས་རོགས་དང་། གཞུང་ཁ་ཤས་ལ་ཡག་པོ་བྱེད་ཡོད་ཀྱི་དམག་མི་དོན་དག་ཁ་ཤས་དང་དམག་མི་ལ་མཐོང་ཆུང་ལུང་བཏང་གི་དང་ཡ། དམག་མི་དོན་དག་ཞུ་ཤེས་ཀྱི་ཡོད་ན་ཨ། དེ་འདྲ་ག་ཉམས་མྱོང་ཡོད་ན་ཚང་མ་རྫུན་མ་རྫུན་མ་བྱེད་ཡ་རོགས་ཤ་ཨོ་སྟོམ་བྱེད་ཡ་རོགས་ཤ་ཨེ་འདྲ་བསམ་བློ་བཏང་ཡ་ཨེ་འདྲ་བི་ཡོད་སྲིད་ར་ཡ། འོ་དེ་ཚོ་ལ་ཨེ་ལས་ར་དམག་མི་ཡ་ཞིག་མཐུན་རྐྱེན་དཔེ་ཡག་པོ་འདུག་ལ་ཞུ་ཡ་ཡ། ཁྱེད་རང་སི་ཝིལ་སྨན་ཁང་ནས་ཡ་བེད་ཁོ་རང་ཡ། ཁེ་ཕན་ཡོད། སི་ཝིལ་སྨན་ཁང་ལ་པེ་ཤ་བེད་འདི་ནང་བཞིན་འགྲོ་གི་རེད་འགྲོ་སོང་། ཨ་ནི་འདི་ག་ལ་ཁོང་ཚོ་ཊི་རིཊ་མེན་ཊི་བི་ཡ་ཨེ་འདི་ཞེ་དྲག་ཞེ་ད་གཤག་བཅོས་བཏང་ཚར་ཡིན། འདི་རྗེས་ནས་ཁོང་ཚོ་ཧེན་ཌལ་བྱེད་ན་གཡུག་བཞག་ཡོད་ད། དེ་ལ་ཁ་ཚོན་གཤག་བཅོས་བཏང་ཚར་ན་བི་ཡ། ཕྲུ་གུ་དང་ཕ་མ་གཉིས་ཀ་ག་ཅིག་མི་འདུག་ཧེལ་ཐི་ཡ་ག་འདྲ་འདུག་ཨིམ་པུ་རུབ་མེན་ཊི་ག་འདྲ་ཆགས་འདུག་ཆགས་མི་འདུག་ཆགས་མེད་ན་འདི་ལ་ག་རེ་ག་རེ་སྨན་བཅོས་ཚང་མ་བྱེད་ཀྱི་འདུག་དཔེ་ཡག་པོ། ཉི་མ་བི་ཡ་བཞི་ལྔ་བཞག་གི་འདུག་འདི་ལ་དཔེ་ཁོང་ཚོ་ཡ་བེད་ཁོ། ཨ་མ་དང་ཕྲུ་གུ་ཨོ་ཁེ་མ་ཆགས་པ་དུ་ཡ་ཌི་ཅར་ཇི་བཏང་ནས་ཨ་མ་དང་ཕྲུ་གུ་ཨོ་ཁེ་ཆགས། གསང་སྤྱོད་བབས་གཅིན་པ་བབས་ཁ་ལག་ཟ་ཐུབ་ཡར་མར་འགྲོ་ཐུབ་སྐད་ཆ་བཤད་ཐུབ་ཕྲུ་གུ་ལ་བྷི་རེ་སི་ཊི་ཕི་ཌིང་བྱེད་ཐུབ་ཨེ་ནི་བྱེད་ན་ཨ་གཞི་ནས་ཁོང་ཚོ་ཌི་ཅར་ཇི་བཏང་གི་འདུག་ཡ། འོ་འདི་རེད་ཤག་ལན་ཤེས། རྣམ་པ་ཚོ་གལ་སྲིད་ཁྱོ་ག་དམག་མི་ཡོད་ན། དམག་མི་ཡ་ཞིག་ཐོབ་ཐང་ཨེ་འདི་ཡོད་ན་ཡང་སོ་སོ་ཨེགས་ཨར་མི་འགྲོ་དང་ཁྱོ་ག་དམག་མི་འགྲོ་ཨེ་འདི་ཡོད་ན། དེའི་ཐོབ་ཐང་ཡོད་ན་ཨ་ནི་ཕྲུ་གུ་སྐྱེ་ཡོད་ན། དམག་མི་སྨན་ཁང་ལ་ཡིན་གཅིག་མིན་གཅིག་སྟོན་ཡོད་ན་ཞེས་ར། དམག་མི་སྨན་ཁང་མཐོང་ཆུང་མ་བཏང་བ་བྱས། དམག་མི་སྨན་ཁང་དཔེ་ཡག་པོ་འདུག་ན་ཞེས་ཡིན། ཨ་ནི་ལགས་སེ་མཐའ་མ་ད་འོ་དེ་ལ་ཡིན་ར། ལགས་སོ། ཨ་ནི་ད་ངའི་བརྙན་ཐུང་དེ་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་མང་ཆེ་བ་ད་ག་རེ་གང་འཚམ་ང་རང་ཧ་གོ་རྒྱུ་དེ་ངས་རྣམ་པ་ཚོ་ལ་ཡིན་ར། མ་འོངས་པ་ཡང་རྣམ་པ་ཚོ་ཡང་ཅིག་ཧ་གོ་ར། དམག་མི་སྨན་ཁང་ལ་འདི་འདི་འདུག་འདི་འདི་འདུག་ལབ་ནས་ཡ། འོ་དེ་ད་དེ་ལ་ཡ་གལ་ཆེན་པོ་མཐོང་སོང་ད། ཨ་ནི་གཤག་བཅོས་བཏང་ཡས་ཡིན་ན། ག་རེ་ག་རེ་ཕེ་སི་ལི་ཊི་ཡོད་ཀྱི་ཚང་མ་ལ་ཡོད། ལགས་སོ། ཨ་ནི་ད་རང་ཡང་བརྙན་ཐུང་མཚམས་བཞག་ཡིན། མཇུག་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བཱའི་བཱའི། མཐའ་མ་དེ་ངས་ནང་ལི་དང་ཁུ་སང་ལ་རི་ཨེག་ཤན་སྟོན་ལོ། འོ་དེ་ལགས་ཟིན་ད། ཨོ་ཁེ་བཱའི་བཱའི། ངའི་གྲོགས་མོ་ཡ་ཡོད་ཅོ། ལྡི་ལི་ནས་ཡར་སླེབས་ར་ཡ། རྔན་པ་ཁྱེར་ནས་སླེབས་ཤག་ཉིན་ཤས་ཟས་དང་ཨེ་ནས་ཡ། ཨ་ནི་ཡ་གུ་ཅི་ག་ཅི་ཡ་ལིབ་སི་ཊིག་ཁྱེར་ནས་སླེབས་ཤག་འདི་ཉིན་ཤས་ཡིན་པ། ལིབ་སི་ཊིག་གཉིས་བྱུང་། ཉན་ནས་པ། གུ་ཅི་ཡ་ཅི་ལིབ་སི་ཊིག་ཁ་ཤས་ཁྱེར་ལེ་ཡིན་ནས་པ་ཡ་ཨེ་ན་སེ། ད་ཁྱོད་ཕྲུ་གུ་སྐྱེ་ར་ན་ཟ་ཡ། ད་ཕྲུ་གུ་བུ་ཡིན་བུ་མོ་ཡིན་ཧ་གོ་མི་འདུག་ན་ཟེར་ཡ། འདི་ལ་པའི་ཤོ་པིང་བྱེད་ཡ་ར་ན་ཟེར། ཨ་ནི་ཁྱོད་རང་ལ་ཉན་མི་འདུག་ད། ཕྲུ་གུ་སྐྱེ་ཚར་བ་དང་མི་འདུག་ད། ལིབ་སི་ཊིག་ཡ་ཡག་པོ་ཞིག་ཁྱེར་ཡོད་ལ་ཞིག་ད་ཉིན་ཆེ། གུ་ཅི་ཡ་ཅི་ཁྱེར་ནས་ཞོལ་ཆོག་འོ་དེ། ཐེང་ཀིའུ་ལན་པ། ཨ་ནི་མོ་ང་ཡིན་རོགས་པ་སླེབས་ཡོད་རེད་ད་རིང་། ད་དེ་ནས་བརྙན་ཐུང་བཟོས་རང་བཟོས་འོ་ར་བཟོས་མ་རང་ན་གོང་གི་མེད་ཞུ་ནས་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཱའི་བཱའི། ཌི་ཅར་ཇི་བཏང་སོ་འགྲོ་དེ་ཡོད་དེ། བེ་བི་ནུ་ཁྱེར་ནུ། ཉ་དེ་ཤི་ད་ཞོ་ཀེ་ནས་བཞིན་དུ་ད་ལྟ་བ་ལ། ཀྱེ་མ་ལུང་པ། ཨ་ར་ཡ་ཉི་གྲོ། ནུ་སེམས་ཁྲལ་ར་བཤད་ནས་སི། མང་པོ་བསྟན་མ་རེད་སི། ཁྱོད་བུ་མོ་མིག་ཟུར་ཡོད་རྒྱུ་རེད། ཨ་ཡ་ང་ཅོང་ང་གི་མོ་ལེན་འགྲོ་ནས། ཁོ་ཡ་ཀ་ད་ཤི་ཤི་སེམས་ཁྲལ་སེམས་ཁྲལ་ད་ནི་སེམས་ཁྲལ། ཨ་ཡ་ཉིན་རྗེ། ཨ་འགྲོ་དེ་མེ་ང་ནས། ཨ་ནང་ལེན་དེ་ཨ་ནི་ཁོ་ཚང་ང་རི་ཨེག་ཤན་དེ་འོང་ལོ་མེ། ཨ་ཁོ་ད་དེ་འདུག་ཚ་ཡི་འགྲོ་གི་འདུག་སེམས་མ། ཆུ་ཐེང་ཀིའུ། ཁ་ནང་ལེན་སོང་། ཁ་ནང་དེ་ཞིག་ལེན། ཁ་ནང་འདི་བླུག་ཡ་མ་རེད། སྦྲང་རྩི་དེ་ཞིག་བླུག་ན་འགྲིག་སྦྲང་རྩི་བླུག་སྦྲང་རྩི། ལེ་ནང་། སུ་རེད་ཕ་ཡི་སུ་རེད། བེ་བི་བུ་མོ། བེ་བི་བུ་མོ་རེད། སུ་སྤུན་ཀྱག་རེད། མགོ་ལ་ཅིག་གྱོན་འདུག་མགོ་ལ་གྱོན་དེ་ཅིག་ག་རེ་གྱོན་འདུག་པེ་ཚུ་དང་མི་ཏོ། བུ་ཕ་ཡི་ལ་ཉག་ཤོ་ཡ། མགོ་ལ་ཅིག་གྱོན་འདུག་ས་བེ་བི་བུ་མོ་རེད་ཤག་ས། ཀུ་སང་ག་ཟེ་ཨ་མ། ཀུ་སང་ག་ས་དེ་ནི། ཨ་མ་སྨན་ཁང་འགྲོ་ར་ཨ་མ་དྲན་ཟེ། མང་པོ་དྲན་སོང་ཉེ་ཉེ། མང་པོ། མང་པོ་དྲན་ཟེ་ཨ་ནི་ཨ་མ་ཐུག་ནི་མ་ཙང་ནི། ང་མ་སོ་ཧོན་ཙང་། ལས་མེད་ཨ། ང་ངུ་ཡིན། ངུ་ཡིན་པས། ཨོ། ཁ་ཆུ་ནས། ཁ་ཆུ་ནས་ངུ་ཡིན། ངུ། ཁ་ཆུ་ངུ་ཡིན། ཨ་མ་དགའ་པོ་ཅི་ཅི་ལ། ན་པོ་ཆུ་དང་། ཨ་མ་ཡི་སྐུ་མཚམས་དཔེ་མང་པོ་དྲན་སོང་ད། ཁ་ཆུ་དེ་ན་བསམ་སོང་ངའི་བུ་དེ། བསམ་བེ་བི་ནས་ས་ཨ་མ་གྲོད་ཁོག་མི་འདུག་ད་དེ། གྲོད་ཁོག་ཆུང་ཆུང་ཤོར། འདི་མ་ཡོད་ར་མ་ད་ད། བེ་བི་ཨེ་འདི་དེ་དེ་ནི་ཤ་ནི་སྟོན་རེད། ད། ཨོ་དེ་ཤ་དེ། གོ་ལ་ཤ་རེད། ཤ་རེད་ས་ཧ་གོ་དེ་གོ། དེ་དེ་དེ་དེ། མ་དེ་ཤ། ཨ་མ། མི་ད། ཀུ་སང་ད་ད་ཀུ་སང་། ཨ་མ་ང་ང་གསར་བ་རེད། ང་ཡག་པོ་རེད། ཀུ་སང་ཡག་པོ་རེད། ཨ་ལས།